ཤིས་བདེ་ལེགས། ངའི་མིང་ལ་ཚེ་དབང་སྒྲོལ་མ་ཡིན། ང་ད་ལྟ་སྦེལ་ཀོབ་སམ་བྷོ་ཊ་ཀེ་ལཱཤ་པུ་རི་སློབ་གྲྭའི་དགེ་རྒན་ཡིན། ངས་དེ་རིང་ཁྱེད་རང་ཚོར་སྒྲུང་སྙན་པོ་ཅིག་ཤོད་ཡོད་ད། ཁྱེད་རང་ཚོ་ཡག་པོ་བྱས་ནས་གསན་ཨ། སྒྲུང་དེ་རྒྱལ་བློན་གཉིས་ཀྱི་སྒྲུང་ཡིན། རྒྱལ་པོ་དང་བློན་པོ་གཉིས་ཀྱི་སྒྲུང་། རྒྱལ་པོ་སྲོང་བཙན་སྒམ་པོ་རྒྱལ་སྲིད་བསྐྱངས་པའི་སྐབས་སུ་བོད་ལ་ཡི་གེ་མེད་དུས། རྒྱལ་པོ་ཐུགས་ཤིན་ཏུ་སྐྱོ་ནས། ད་ང་ཚོ་བོད་ལ་ཡི་གེ་དགོས་འདུག་དེ་ཡིན་དུས། རྒྱལ་པོ་གིས་ང་ཚོ་བོད་ཀྱི་ཕྲུ་གུ་བློ་རིག་བཀྲ་བ་ཁག་ཅིག་རྒྱ་གར་དུ་སློབ་སྦྱོང་བྱེད་དུ་གཏང་དགོས་དགོངས་བྱས། རྒྱལ་པོ་རང་ཉིད་མི་སྐྱ་བོ་གི་མི་ཕལ་པའི་གི་ཆས་སུ་སྤྲས་བྱས་རྟ་ལ་ཞོན་ནས་ཕྲུ་གུ་འཚོལ་དུ་ཕྱིན་པ་རེད་བ། དེ་ནས་ལམ་བར་དུ་ཐོན་ཞེས་པའི་ལུང་པ་ཅིག་ལ་སླེབས་ནས་རྒྱལ་པོ་གིས་ཕྲུ་གུ་ཅིག་བོང་བུ་གི་ཁ་རྒྱབ་ལ་བསྒྱུར་ནས་ཞོན་པ་གཟིགས་ནས། རྒྱལ་པོ་གིས་ཡ་མཚན་སྐྱེས་ནས་ཕྲུ་གུ་དེ་ལ། མི་ཚང་མ་ཁ་ཡར་བལྟས་ནས་བོང་བུ་ཞོན་གྱི་ཡོད་རེད། ཁྱེད་རང་ཁ་མར་བལྟས་ནས་བོང་བུ་ཞོན་དགོས་པའི་རྒྱུ་མཚན་གང་ཡིན་ཞེས་དྲིས་པ་རེད། ཕྲུ་གུ་གིས། ཁ་ཡར་བལྟས་ངས་བོང་བུ་གིས་བལྟས་ཀྱི་རེད། ཁོ་ཡར་བལྟས་ནས་གང་དུ་འགྲོ་དགོས་མིན་ཁོ་གིས་བལྟ་གི་རེད། ངས་ཁ་མར་བལྟས་བྱས་སུ་ཡོང་གི་འདུག་ངེད་ཀྱིས་མཐོང་ཐུབ་ཀྱི་རེད་ཞེས་ཞུས་དུས། རྒྱལ་པོ་གིས་ཕྲུ་གུ་གི་སྐད་ཆ་དེ་ལ་ཡ་མཚན་སྐྱེས་ནས། ཁོ་སྐད་ཆ་དེ་ལ་གནད་འགག་ཞིག་འདུག་ད་དགོངས་བྱས། རྒྱལ་པོ་ཕྲུ་གུ་དེ་ལ་ཁྱོད་ཀྱི་བསྡད་ས་ལ་ང་ཁྲིད་རོགས་ཞུས་པ་རེད། རྒྱལ་པོ་དང་ཕྲུ་གུ་གཉིས་ཕྲུ་གུ་གི་ནང་ལ་ཕྱིན་བྱས། ཕྲུ་གུའི་ནང་ལ་མི་མེད་པ་གཟིགས་དུས། རྒྱལ་པོ་གིས་ཕྲུ་གུ་དེ་ལ། ཁྱེད་རང་གི་ཕ་མ་གཉིས་གང་དུ་ཕེབས་སོང་ཞེས་དྲིས་དུས། ཕྲུ་གུ་གིས་ངའི་པཱ་ལགས་སྐེ་ཆ་ཉོ་རུ་ཕེབས་སོང་། ངའི་ཨ་མ་ལགས་མིག་ཉོ་རུ་ཕེབས་སོང་ཞུས་དུས། རྒྱལ་པོ་གིས་འོ་ཡང་ཁོ་སྐད་ཆ་དེ་ལ་ཡང་ཡ་མཚན་པོ་ཞིག་འདུག་ད་ག་འདྲས་ཡིན་ན་ཞེས་དགོངས་འདུག་ཨ་ནི་དེ་མ་ཐག་ཏུ་ཨ་མ་ལགས་ནང་ལ་ཕེབས་དུས་ཕྱག་ལ་སྣུམ་བསྣམས་ཡོད། སྣུམ་བསྣམས་དུས་སྐབས་སུ་ཨ་མ་ལགས་ཀྱིས་སྣུམ་འདི་སྒྲོན་མེ་བཟོས་བྱས། ནང་གི་མུན་པ་འདི་སེལ་བ་ཕྱིར། ཕྲུ་གུ་གིས། ངས་ཞུས་སོང་ཨ། ཨ་མ་ལགས་མིག་ཉོ་དུ་ཕེབས་འདུག་ཨ། ཏོག་ཙམ་བྱས་ལ། ནང་དུ་པཱ་ལགས་ཕེབས་ནས་པཱ་ལགས་ཀྱིས་ཚང་མ་ལ་འཚམས་འདྲི་ཞུས་བྱས། པཱ་ལགས་ཀྱི་ཕྱག་ལ་ཆང་བསྣམས་ཡོད། ཆང་བསྣམས་དུས་ག་ལ་པཱ་ལགས་དང་རྒྱལ་པོ་གཉིས། མཆོད་ཆང་མཆོད་ནས། བཀའ་མོལ་མང་པོ་གནང་བའི་བཞུགས་སྐབས། ཕྲུ་གུ་དེ་ཁོང་གཉིས་ཀྱི་མདུན་དུ་ཕེབས་བྱས། ངས་ཞུས་སོང་ཨ། པཱ་ལགས་སྐེ་ཆ་ཉོ་བར་ཕེབས་འདུག་ཨ་ཞུས་དུས། རྒྱལ་པོ་གིས་ཁོ་གི་སྐད་ཆ་དེ་ལ་ཡག་པོ་བྱས་ནས་དོ་སྣང་བྱས་བྱས། ཨོ་དེ་སྐད་ཆ་དེ་ཁོ་དངོས་གནས་ཕྲུ་གུ་མི་ཕལ་པ་ཅིག་དང་མ་རེད་འདུག་ད། ཁོ་དངོས་གནས་ཕྲུ་གུ་ཡ་མཚན་ཞིག་འདུག་ད་དགོངས་བྱས། ཁོ་དངོས་གནས་ཕྲུ་གུ་སྤྱང་པོ་དེ་འདྲ་ཞིག་འདུག་དགོངས་ནས་རྒྱལ་པོ་གིས་ཕ་མ་གཉིས་ཀྱི་མདུན་ལ་ཕེབས་བྱས། རྒྱལ་པོ་ཁོ་རང་གིས་ངོ་སྤྲོད་ཞུས། ང་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་དེ་ཡིན། ང་ད་ལྟ་འདི་ལ་སྤྱི་བཏང་གི་སླེབས་དགོས་པའི་རྒྱུ་མཚན་དེ་ང་འདི་ལ་བོད་ཀྱི་ཕྲུ་གུ་བློ་རིག་བཀྲ་བ་ཁག་ཅིག་འཚོལ་དུ་སླེབས་པ་ཡིན། ད་ད་ལྟ་འདུག་ད་དུང་ཁྱེད་རང་བུ་དེ་དངོས་གནས་ཀྱི་ཕྲུ་གུ་ཕལ་པ་དང་མ་འདྲ་ཞིག་འདུག་ང་གཞན་དང་མ་འདྲ་ཞིག་འདུག་ཁྱེད་རང་ཕྲུ་གུ་དངོས་གནས་སྤྱང་པོ་ཞིག་འདུག་དགོངས་ནས་ཚང་མ་ཞུས། ཞུ་དུས་ག་ལ་སང་ཞོགས་རྒྱལ་པོ་དང་ཕ་མ་བུ་བཞི་ནི་རྒྱལ་པོ་ཕོ་བྲང་དུ་ཕེབས་པ་རེད་ཟེར། ད་ཕྲུ་གུ་ཚོ་ཁྱེད་རང་ད་ལྟ། ཕྲུ་གུ་དེ་སུ་ཡིན་པ་ཤེས་སོང་བས། ཕྲུ་གུ་དེ་བོད་ཀྱི་རྒྱལ་པོ་བློན་པོ་བོད་ཀྱི་བློན་པོ་ཐོན་མི་སམ་བྷོ་ཊ་ཞེས་པ་དེ་ཁོང་རེད་ད། ཐོན་མི་སམ་བྷོ་ཊ་དེ་ནི་བོད་ཀྱི་ཡི་གེ་གསར་བཟོ་བྱེད་མཁན་ཁོང་རང་རེད། ཐུགས་རྗེ་གནང་།